གཞིས་ཆགས་མོན་གྷོ་ཅིག་ན། འདི་ཚིག་གོ། རོ་ནལ་ཌོ་བར་ཌེ་ཤོག་ནེ་མར་བར་ཌེ་ཤོག་ཅོ་ག་འདི་རོ་ནལ་ཌོ་དང་ནེ་མར་འགྲོ་འོས་ཀྱི་ར། མི་ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། ཡིན་ནའི་སེམས་ནང་གི་དཀའ་ངལ་ཚང་མ་བཤད་ས་མེད་པ་ལྷག་སོང་། དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས་སྐད་ཆ་མེད་པའི་ལན་འདི་ང་ལ་འདྲི་གི། ལས་སླ་པོ་བྱས་ནས་ངའི་འཁྲིས་ལ་སླེབས་ནས། Good morning ཚང་མ་ལོ། ཨ་ནི་ད་དེ་རིང་ནི་ངེད་ཀྱི་daily vlog དུ། ཨ་ནི་ལོ་གསར་མ་སླེབས་བར་དུ་ངའི་daily vlog དུ་སེ་འོ་སམ་ཁ་ཤས་ན་ན་ད། ལོ་གསར་མ་སླེབས་སྔོན་ནས་མི་ཚང་མ་བི་ཟི་རུ་ཆགས། ཨ་ནི་ཏིས་ཅིག་ག་རེ་prepare འགྲོ་ལོ་གསར་preparation འགྲོ་ཙ་ར་མི་རི་འགྲོ་ཅ་ལག་འགྲོ་ཉོ་ཡ་དང་། ཨ་ནི་ཏིས་གཞིས་ཆགས་ནས་འཁྲུག་པོ་རོ་དང་ཨ་ནི་environment དེ་ཚོ་སྟོན་ཡ་དང་འོང་ཆེན་ངའི་daily vlog ཐུན་ཐུན་ནས་སོན་ལུག་གོ་ཚང་མ་ལོ། Don't forget to check ད་རིང་ལྟ་སང་ཉིན་ལྟ་next day ལྟ་ཚང་མ་ལྟ་རུ་ན། དཀའ་ངལ་ཚང་མ་བཤད་ས་མེད་པ་ལྷག་སོང་། དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས་སྐད་ཆ་མེད་པའི་ལན་འདི་ང་ལ་འདྲི་གི། ལས་སླ་པོ་བྱས་ནས་ངའི་འཁྲིས་ལ་སླེབས་ནས་ངེད་ཀྱི་ལ། ཨ་ནི་ཚང་མ་བཤད་ས་མེད་པ་ལྷག་སོང་། དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས་སྐད་ཆ་མེད་པའི་ལན་འདི་ང་ལ་འདྲི་གི། ལས་སླ་པོ་བྱས་ནས་ངའི་འཁྲིས་ལ་སླེབས་ནས་ངེད་ཀྱི་ལག་པ་འཐམ་ནས་མཉམ་དུ་ཁྲིད་སོང་། ནམ་མཁའི་གཏིང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། ནམ་མཁའི་གཏིང་ལ་འཕུར་དགོས་ལབ་སོང་། ད་མ་འཇོ་ཀི་ཅན་ན་ཁ་སུའི་དོ་ཅིག་ལྟ་བོ་ར། མི་ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། ཡིན་ནའི་སེམས་ནང་གི་དཀའ་ངལ་ཚང་མ་བཤད་ས་མེད་པ་ལྷག་སོང་། ང་ཚོ་ཐབ་ཚང་ཆེན་པོ་ལ་ཅི་ཞིག་ཟིན་ལེ་འདི་འདུག་དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས་སྐད་ཆ་མེད་པའི་ལན་འདི་ང་ལ་འདྲི་གི། ལས་སླ་པོ་བྱས་ནས་ངའི་འཁྲིས་ལ་སླེབས་ནས་ངེད་ཀྱི་ལག་པ་འཐམ་ནས་མཉམ་དུ་ཁྲིད་སོང་། ནམ་མཁའི་གཏིང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། རོ་ནལ་ཌོ་བར་ཌེ་ཤོག་ནེ་མར་བར་ཌེ་ཤོག་ཅོ་ག་འདི་རོ་ནལ་ཌོ་དང་ནེ་མར་འགྲོ་འོས་ཀྱི་ར། ཨ་ནི་མར་ལེ། ཅི་ཀན་ས་སྟ་དང་ཤོག་འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ། འགྲོ་འགྲོ་འགྲོ་བྱས་ན་འགྲོ། རང་རང་སོ་སོ། སེམས་ཀྱི་ན་ཟུག་འདི་སུས་ཧ་གོ། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད་དང་སོ་སོ་ཡི་མི་ཚེ། འདི་སེ་ལོན་འདི་ནི་གཞིས་གྲོང་གཉིས་པ་ལ་ཡོད་རེད། ཨ་ཅག་བུ་མོ་ཚེ་རིང་གི་སེ་ལོན་རེད། ཨ་ནི་ཨ་ཅག་གི་སེ་ལོན་ནང་ལ་ད་ང་ཚོ་ལོ་གསར་གྱི་ཕྱུ་པ་སྒང་ལ་གྱོན་ཡ་ཨམ་ཅོག་ལྟ་ཡ་ཐུང་ཐུང་རིང་པོ་དང་། ཨ་ནི་ཊོབ་སི་ཆུང་དུས་ཐུང་དུས་ཆུང་ཆུང་དང་། ཨ་ནི་འདི་སྒང་ལ་ཚིག་གོ། ཨ་ནི་གཟབ་སྤྲོ་རྒྱག་ཡ། ཨ་ནི་བོད་པ་ཨ་ཅག་གྱོན་ཨེག་སེ་སེ་རི་ཚང་མ་ཨ་ནི་ཨེ་ཝེ་ལེ་བལ་འདུག་ཨ་ནི་འོ་དེ་ཆ་ལ་ན་ང་ཚོ་བུ་མོ་གི་མེག་ཨབ་བྱོས་གདོང་པ་ལ་མ་སི་ཀ་ར་འགྲོ་དང་། ཨ་ནི་སྐྲ་ལ་ཊན་ཛི་ག་རེ་དང་སྐྲ་ལ་རི་བོན་དང་། དེ་ཀེག་དང་ཨ་ནི་ཧེཌ་བེན་ཨ་ནི་ཚང་མ་དེ་ཨ་ཅག་གི་སེ་ལོན་ནང་ལོགས་ལ་ཨ་ནི་ཨེ་ཝེ་ལེ་བལ་འདུག་ར། ད་ལོ་གསར་པི་རི་པེ་རེ་ཤན་བྱེད་དུས་ཨ་ནི་ག་རེ་དགོས་ཡིན་ནའི་ཚང་མ་ཨ་ནི་ཨ་ཅག་སེ་ལོན་ནང་ལ་འདུག་ཨ་ནི་སེ་ལོན་ནང་ལ་སེ་ལོན་སར་བི་སེ་ཚང་མ་སྐྲ་བཟོ་ཡ་གདོང་པ་བཟོ་ཡ། ཨ་ནི་རྐང་པ་ལག་པ་དེ་གའི་ཚང་མ་འདུག་ཨ་ནི་འོ་དེ་ཆ་ལ་ད་ང་ཚོ་བུ་མོ་དེ་གའི་སེན་མོ་རྫུན་མ་གར་གྱི་ཡོད། འོ་དེ་པར་ལར་འགྲོ་མི་དགོས་ཡ། ཨ་ནི་པྲེ་སི་ཨོན་ནེལ་སི་ཨེ་ཝེ་ལེ་བལ་འདུག་པྲེ་སི་ཨོན་ནེལ་སི་ཀ་ལར་འདྲ་མི་འདྲ་ལ་འདུག་ཨ་ནི་ཁ་ཤས་སིམ་པལ་འདུག་ཁ་ཤས་ཕི་རེན་ཆི་ཊིབ་སི་འདུག་ཨ་ནི་ཚོན་ཁྲ་ཚང་མ་འདུག་ཨ་ནི་པར་ལར་ལ་བི་ཛིཊ་བྱས་ནས་ཨ་ནི་ཚང་མ་དེ་སོ་སོ་ཀ་ལེག་ཤན་ནང་ལ་ལྟ་ནས་སོ་སོ་ཅོ་ཡིས་ག་རེ་བྱས་ན་བྱེད་རོགས་གནང་། ཨ་ནི་འདི་ལ་ང་ཚོ་བུ་མོ་དགོས་ཡ་ཚང་མ་འདུག་ཅ་ལག་ཚང་མ་འདུག་གལ་སྲིད་ཕོན་ནམ་བར་ལ་ཕོན་མ་འབྱོར་ན་ཨ་ནི་ཝ་ཊི་སེབ་ཀོལ་བྱེད་རོགས་གནང་། ये D10 का किया ना? ད་འདི་ཕེ་ཤལ་རུམ་རེད་ཤག་ཨོ་གའི་སི། ཨ་ནི་ཡན་དང་ངེད་ཀྱི་དང་པོ་སེ་ལོན་ལ་བི་ཛིཊ་བྱས་ནས་ང་དེ་ཁོ་རང་ག་རེ་ཌི་ཕ་རེན་སི་མཐོང་གི་འདུག་ལས་ཀྱང་དང་པོ་དེ་གའི་ཏིས་ནོར་མལ་འགྲོ་ཆ་ཤི་ཡོད་ཤི་མིན་ན་ངེད་ལ་དང་ངུ་རི་ངུ་རི་ཆ་ཤི་དེ་ཏན་ཆ་ནས་མིན་ཏེ། ཨ་ནི་འོན་ཏེ་དེ་སེ་ལོན་སར་བི་སེ་དཔེ་ཡག་པོ་འདུག་ར། ཨ་ནི་ཕ་གི་ལ་ད་ང་ཚོ་ལོ་གསར་གྱི་ད་ཨེག་སེ་སེ་རི་སི་ག་རེ་དགོས་ཡིན་ནའི་སྐྲ་ལ་ག་རེ་ཕྱུ་པ་ལ་པིན་ག་རེ་ཨམ་ཅོག་ལྟ་ཡ་དང་ཨ་ནི་ག་རེ་ཡིན་ནའི་ཚང་མ་ཕ་ལ་ཨེ་ཝེ་ལེ་བལ་འདུག་ཨ་ནི་སེ་ལོན་ག་ཅི་ཕེ་སི་ལི་ཊི་ཚང་མ་དཔེ་ཡག་པོ་འདུག་ར། ཨ་ནི་ལོ་གསར་པི་རི་པེ་རེ་ཤན་ཁ་ཆེ་དགོས་ན་གོ་བི་ཛིཊ། ཨ་ནི་ཨ་ཅག་བུ་མོ་ཚེ་རིང་སེ་ལོན་ཀེམ་ནམ་བར་2པ་རེད་ར། ཁང་ལེན་འདི་ང་ད་ཧ་གོ་མི་འདུག་ར། ཡིན་ནའི་དེ་ཁར་ས་ལམ་ཁ་ནས་འདི་ཀེམ་ཉོ་ལམ་ཁ་འདུག་ཚུལ་ར། ཕལ་ཆེར་ལཱསི་ག་ལི་ཡིན་ཟེར་བས་ར། ལཱསི་ག་ལི་ཡིན་ན་ལཱསི་ག་ལི་ཡིན། ཕལ་ཆེར་ག་ལཱསི་ག་ལི་ཡིན་བསམ་སི་ར། ཨ་ནི་འོ་འདི་ནས་ལམ་ཁ་ཙམ་ཁོ་རང་འདུག་ཨ་ཅག་ཅིག་ཨ་ནི་དེ་སེ་ལོན་ཨ་ནི་འོ་ཕྱིན་ནས་ཨ་ནི་སེ་ལོན་བི་ཛིཊ་བྱེད་རོགས་གནང་ཚང་མ་ལོ། ཨ་ནི་སར་བི་སེ་དཔེ་ཡག་པོ་འདུག་འདི་སེ་ལོན་སར་བི་སེ་དཔེ་ཡག་པོ་འདུག་ར། ཨ་ནི་ཚང་མ་ལོ། Go and visit ཨ་ཅག་བུ་མོ་ཚེ་རིང་སེ་ལོན། ཨ་ནི་see you in the next vlog. Bye bye.